ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། དྲན་པའི་རྡོ་རྗེ་ཅེ་ནལ་ལ་ནི་དུས་ཚོད་རིང་པོ་ཞིག་ལ་མཇལ་ཐུབ་མ་སོང་ར། ཁྱེད་རྣམ་པ་ཚོ་ལ་ནི་དགོངས་འགལ་མེད་པ་བྱེད། ག་ཅི་ལབ་ན་ང་རང་སྒེར་གྱི་པར་སོ་ནལ་ཡ་སྒེར་གྱི་ནི་མའིན་ཌི་ཡ་ཌིས་ཊརབ་འདྲ་ཆགས་སོང་ར། དེ་བཞིན་ནི་བརྙན་ཐུང་འདྲ་བཟོ་ཡ་རག་མ་སོང་ཡ། ཉི་མ་ཁ་ཤས་ཤིག་ཉོབ་ཏོ་འདྲ་ཆགས་ཡ་འདྲ་ཆགས་སོང་། ད་འདི་ཚོ་གལ་ཡོད་མ་རེད། སོ་སོ་སྒེར་གྱི་པོ་རོབ་ལེམ་ར་ནི་ཤེར་བྱེད་དགོས་ཡ་འབད་ཡོད་མ་རེད། འདི་བྱས་ནས་ཨ་ནི་ཅིག་ལ་ད་ཚེ་རིང་། ནི་ག་རེ་བྱས་ཡོད་ཟེར་ན་ད་དེ་རིང་ཡིན་ན་ཅིག་ཡོད་རེད། ཚོང་ཁང་ཅིག་བཙོང་ཡ་འདུག་ལ་ཟེར་ར། ཨོ་ང་ཚོ་གཉིས་ལ་ལི་ལི་གི་ཅོ་ཅིག་ཡོད་རེད་ཡ། ཨ་ནི་ཁོ་རང་གི་ཚོང་ཁང་བཙོང་ཡ་ཡིན་ལ་ཟེར་ཡ། ཚོང་ཁང་དེ་དཔེ་གོང་ཁེ་བ་ལ་བཙོང་ཡ་ཡིན་ལ་ཟེར་ར། ཨ་ནི་ཁོ་རང་གིས་ཡ་ང་ཚོ་གཉིས་ལ་བརྙན་ཐུང་ཅིག་བཟོ་རོགས་བྱེད། ཚོང་ཁང་དེ་བཙོང་ཡ་ཡིན། ཁྱབ་བསྒྲགས་བྱེད་ཡ་ཡིན། ཨ་ནི་བརྙན་ཐུང་ཅིག་བཟོ་རོགས་བྱེད་ལ་ཟེར་ར། གོང་ཆུང་ཆུང་ཅིག་ནས་བཙོང་ཡ་ཡིན་ལ་སོགས་ནི། ད་ལྟ་གོང་དེ་ཁོ་རང་གི་ལས་རེད་མ་ཤེས་ང་གཉིས་ཀྱི་ ང་ཚོ་གཉིས་ཧ་གོ་མ་ར། ཨ་ནི་ང་ཚོ་གཉིས་ད་ལྟ་ཏིས་ཅིག་ལ་ཡར་འགྲོ། ཨ་ནི་ཁྱེད་རྣམ་པ་ཚོ་ལ་སྟོན་དགོས་ར། ཨ་ནི་ཚོང་ཁང་དེ་གོང་ཚད་ག་ཚད་ཡིན་མེད། ཨ་ནི་སར་པ་རའི་ཛི་རེད་འདུག་ལ། ཡང་བིར་ལ་གལ་སྲིད་ཚོང་ཁང་འགྲོ་སེམས་དགོས་ཡོད་ན། ཁོ་རང་ཨོལ་རེ་ཌི་ཚོང་ཁང་ནང་ལ་ཅ་ལག་དང་ཚང་མ་འདུག་ཨ་ནི་འདི་སྒང་ལ་ཚོང་ཁང་དེ་ཡོད། མེན་ཁ་ལོར་དང་། བ་ཛར་དཀྱིལ་མ་འགྲོ་ཟུར་ཟུར་ལ་དཔེ་ཚོང་ཁང་ཡག་པོ་ཅིག་ཡོད་རེད་ཡ། ར་ཡ་དཔེ་དཀའ་ལས་ཁག་པོ་དེ་འགྲོ་ཡ། ཨ་ནི་འདི་ཚང་མ་ལ་བིག་ཨ་ནའུན་སི་མེན་ཊི་རེད་འདུག་ར། ད་འདི་ཡ། ཨ་ནི་བིག་ཨ་ནའུན་སི་མེན་ཊི་ཡིན་དུས་ཚང་མ་དོ་སྣང་ཡག་པོ་བྱས་ནས་བརྙན་ཐུང་མགོ་ནས་མགོ་བར་ལྟ་རོགས་གྱིས། ཨ་ནི་ང་ཚོ་གཉིས་ཡར་སླེབས་ར། ཨ་ནི་ཁྱོད་ཚོ་ལ་འདི་སྟོན་དགོས་ར། རེད་རེད་རེད། ཚོང་ཁང་དེ་ཨ་ནི་ང་ཚོ་གཉིས་ལ་ཕོན་སླེབས་ས། ཁོ་རང་གི་ཕོན་སླེབས། ཨ་ནི་འདི་བྱས་ནས་བརྙན་ཐུང་བཟོ་རོགས་བྱེད་ལ་ཟེར་ཡ། ཁོ་རང་ཚོང་ཁང་བཙོང་ཡ་ཡིན་ལ་ཟེར། ཉི་མ་ནས་ལས་ཡ་ལ་དེ་འདུག་ད། ཨ་ལེ། བཟོ་ཡ་རག་མ་སོང་། ངས་ཁྱོད་ལ་ལབ་ཡ་རག་མ་སོང་། ཁོ་ང་ལ་ལབ་ཡ་རག་མ་སོང་ར། ཨ་ནི་མདང་དགོང་དེ་བ་ཅིག་ལ་ཟེར་ཡ། ཨ་ལེ་ལབ་ཡིན་པ་ཡིན་དེ་ཡིན་ལབ་ཡིན་པ། ང་ཚོ་ཡིན། ང་རང་འདི་བརྙན་ཐུང་བཟོ་ཡ་མུ་རུ་མེད་པ་འགྲོ་ཆགས་ཟེར་ཡ། འདི་འགྲོ་ཆགས་ཟེར་ཡ། ཨ་ནི་དགོང་དག་ལབ་ཡ་ཡིན་ར། བརྙན་ཐུང་ཉི་མ་ཁ་ཤས་བླུག་ཡ་རག་མ་སོང་དགོང་དག་ཨ་ནི་ཁོ་རང་གིས་འདི་ལབ་སོང་ང་ལ་ཡ། ཨ་ནི་དེ་རིང་འདི་ཁོ་རང་གི་ཚོང་ཁང་འདི་ཡ། ཨ་ནི་ཁྱེད་རྣམ་པར་སྟོན་ཡ་ཡ། ཁྱེད་རྣམ་པ་གལ་སྲིད་ཀྱི་ཉོ་ཡ་གི་འདོད་པ་འགྲོ་ཡོད། ད་བིར་དང་ག་བ་རྡ་རམ་ས་ལ་ཉེ་བོ་ག་བ་ཡིན་ཚང་མ་ཉོ་ཡ་གི་ཨིན་ཊེ་རེ་སི་ཊི་འགྲོ་ཡོད་ན་ཨ་ནི་ཁོ་རང་ལ་འབྲེལ་བ་བྱེད་ཆོག་ར། རྗེས་ལ་ཡར་སླེབས་ར། ཨ་ནི་གོང་ཚད་འདི་སྐད་ཆ་དྲིས་ར་ར། རེད་མ་རེད་ར། རེད་རེད། ཁོ་རང་གིས་འདི་ལབ་སོང་ཡ། ང་ཚོ་གཉིས་ལ་ཡ། ཚོང་ཁང་བཙོང་ཡ་ཡིན་ལབ་སོང་ཡ། འདི་བྱས་ནས་ཡར་སླེབས་ར། ང་ཚོ་གཉིས་སྟོན་དགོས་ར། རེད་མ་རེད། རེད་རེད། ཨོ་ཁེ། ནི་ཡར་སླེབས་ར་མཇལ་ཡོང་། ཁོ་རང་སྦྱིན་བདག་ཁོ་རང་སྟོན་དགོས་ཡ། ཚོང་ཁང་ཡར་སླེབས་ར་སྟོན་དགོས། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་བསྐྱར་དུ་བཀྲ་ཤིས་བདེ་ལེགས། ད་ང་ཚོ་གཉིས་དེ་ཚོང་ཁང་ནང་སླེབས་ཚར་ཡིན། ནི་ཚོང་ཁང་དེ་འདི་ལ་ཡོད་རེད་དེ། ཚོང་ཁང་འདི་ཕར་སྟོན་དགོས་ར། ཚོང་ཁང་འདི་འདི་ཡོད་རེད། འདི་ཕྱོགས་ལ་ཡ་དེ། ཨ་ནི་དེ་ལ་ཝ་རའི་ཊི་ཀེ་ཧྥེ་ལབ་ནི་ཡོད་རེད། ཝ་རའི་ཊི་ཀེ་ཧྥེ་འདི་གཉིས་མ་ལ། ཐབ་ཐུ་རོ། འདི་གཉིས་མ་ལ་འགྲོ་ན་ལི་ལི། ཕར་འགྲོ་ན་ཨིལ་ཝ་རོཌ། ཚོང་ཁང་དེ་ལ་ཡོད་རེད་དེ། ཚོང་ཁང་མིང་འགྲོ་ཡོད་མ་རེད་ད། ཚོང་ཁང་མིང་འགྲོ་ཡོད་མ་རེད་ད་དེ། ཚོང་ཁང་ཡག་ཐག་ཆོད་ཡོད་རེད། ནང་ལོགས་ཅ་ལག་པུ་ར་དང་ད་ཁང་དེ་ཡོད་རེད་དེ། ཚང་མ་བཙོང་ཡ་ལག་སོང་ད། དེ་སྦྱིན་བདག་ཁོ་རང་ནང་ལོགས་བསྡད་བསྡད་ཤག་སྦྱིན་བདག་ཁོ་རང་སྐད་ཆ་དྲིས་དགོས་ར། ཨོ་བཀྲ་ཤིས་བདེ་ལེགས་ཕུན་ཚོགས་ལགས། ཨོ་བཀྲ་ཤིས་བདེ་ལེགས་ཟེར་ཏེ། ཨ་ནི་ཁྱོད་རང་ད་ཅི་ང་ཚོ་ཁ་པར་ལས་ནས་འདི་བྱས་ནས་ཚོང་ཁང་བཙོང་ཡ་ལ་ས་ད་དེ་བཙོང་ཡ་རེད། ཨོ་བཙོང་ཡ་བཙོང་ཡ། ད་གོང་ཁེ་པོ་ནང་ནས་ད་བཙོང་ཆོག་པ་སོང་། ཚང་མ་ཅ་ལག་ཚང་མ་རག་ཡ་རེད་ར། ཅ་ལག་ཚང་མ་ད་མཉམ་དུ་བཙོང་ཡ། འདི་ཅ་ལག་ཚང་མ་འདུག་ད་དེ། ར་མེན་ནས་བྱས་ནས་ཚང་མ། ཕྱུར་ར་ཐུག་པ་རྩམ་པ། གོང་ག་ཚད་ལ་བཙོང་ཡ་རེད་ད་དེ། ཨོ་ད། ཁྲི་ཁ་ཤས་ར་ད་བཙོང་བྱ་ཡིན་ན། ཨོ་ཡེ་གོང་ཆུང་ཆུང་རེད་ཤག་ར། ཁྲི་ཁ་ཤས་ལ་ས། ཨོ་ཁྲི་ཆུང་ཆུང་རེད། ཁྲི་ཁ་ཤས་གོང་ཆུང་ཆུང་རེད་ད། ང་ད་ཚོང་ཁང་འགྲོ་ཉོ་ཡ་མེད་ར་གཞན་པ། སུ་ཡོད་ན་ད་ལྟ་འདི་རེད་ཤག་ད་ཛ་དྲག་རེད་ཤག་མགྱོགས་པོ་མགྱོགས་པོ་ཁོ་རང་ལ་འབྲེལ་བ་བྱེད་རོགས་བྱེད་ལབ་ཡ་བྱེད་ར། ཚོང་ཁང་དེ་ཁྲི་ཁ་ཤས་ལ་བཙོང་ཡ་རེད་ཤག་བཙོང་ཡ་ད་གོང་ཁེ་པོ་བཙོང་ཡ་ད། ཨ་ལེ་དངོས་གནས་རེད། ཨོ་ངས་ནི་བཙོང་ཤག་ད་དེ་དངོས་གནས་ཡིན་ན་དངོས་གནས་ལ་དངོས་གནས་མིན་ན་ཡང་མི་དེ་ཚོ་ཡང་སྙིང་ག་ཡ་ཉེན་ཁ་འདུག་ད་ར། དངོས་གནས་རེད། ཨོ་ངས་ནི་བཙོང་ཤག་ད་བཙོང་ཤག་གི་ད་ད། ཨ་ལེ་བཙོང་ཡ་རེད་འདུག་ད་དངོས་གནས་བཙོང་ཡ་རེད་འདུག་ད། ཨ་ལེ་རེད་ཡིན་ས་རེད། ཁྱོད་ཡིད་ཆེས་དེ། ང་ཡིན། ཁོ་ཚོས་རྫུན་མ་ལབ་ཀྱི་མ་རེད་ད། རེད་ཨང་། ཨ་ལེ་ཨེ་འདྲ་གོང་ཁེ་པོ་བཙོང་ཡ་རེད། ཨོ་ད་གོང་ཁེ་པོ་བཙོང་ན་མ་ཟད་གོང་ཆེན་པོ་ད་རག་གི་མ་རེད། ཁྲི་ཁ་ཤས་ཁྲི་གཉིས་གསུམ་རག་ད། ཨོ་ཁྲི་གསུམ་བཞི་འདི་འདྲ་རག་འདུག་ཡ། ཚོང་ཁང་འདི་ས་ཆ་ཡག་པོ་ཡོད་ར། འདི་ག་ལ་ནི་ཅ་ལག་གང་ཚ་འདུག་ཡ་དེ། ཅ་ལག་གང་ཚ་འདུག་འདི་ཚོ་དཔེ་རག་གི་རེད། ཨོ་འདི་གི་བཙོང་ཡ་མེད། ཨ་ལེ་དེ་ཚོ་བཙོང་ཡ་རེད་མི་འདུག་ཡ། བཙོང་ཡ་མེད། ཨ་ལེ། ཚོང་ཁང་ཅ་ལག་གཞན་དག་དེ་ཚོ་མཉམ་དུ། ཤེས་ཡོན་དེ་ཚོང་ཁང་དེ་གོང་ཆུང་ཆུང་དེ་ཚོ་ནི་ས་ཆ་གཞན་པ་འགྲོ་ཡ་མ་རག་ལ། ད་བོད་ལོག་འགྲོ་དགོས་བསམ། ཨོ་ཁོ་རང་འགྲོ་ཡ་ན་ད་བོད་ལ་འགྲོ་ཡ་གི་བི་ཟ་རག་ཡ་ས་ར། ཨོ་ད་ལོག་འགྲོ་ན་མ་ད་རྒྱ་གར་ནང་ལ་ཡོང་ས་མ་རེད་ཤག་རྩེད་མོ་རྩེ་ད་དྲང་པོ་བཤད་ད་དངོས་གནས་རེད་རྫུན་མ་རེད། ད་ག་ ག་འདྲ་བྱེད་དགོས་ཡིན་ན་བཙོང་དགོས་མེད་འགྲོ་བསམ་གྱི། ཨེག་སའི་ཊེཌ་བྱེད་པ་ཅིག་དང་མི་མང་ཚོ་ཡ། བཙོང་ཡ་རེད། བཙོང་ཚར་ན་ད་ཉོ་མཁན་ཡིན་ན་གཏོང་དགོས་བསམ་གྱི་ཡོད། དངོས་གནས་རེད། ཨོ། ག་ཚོད་ལ་བཙོང་ཡ་ད། དྲང་པོ་ཞིག་ད། ད་ཅ་ལག་གཞན་དག་དེ་ཚོ་དང་ཚོང་ཁང་མཉམ་དུ་ཁྲི་གསུམ་བཞི་རག་ན་ད་བཙོང་བྱ་ཡིན་ལ། ཨོ་ཁེ། ཁྲི་གསུམ་བཞི་ལ་བཙོང་ཡ་ཡིན་ལ་ཟེར་ཡ་ཁོ་རང་གིས། ཨ་ནི་ཚོང་ཁང་དེ་ཚོ་ལོ་ཀེ་ཤན་དཔེ་ཡག་པོ་འདུག་དེ། ང་རང་གི་ཀེ་ཧྥེ། དེ་ལོ་ཀེ་ཤན་དེ་ཚོ་དཔེ་ཡག་པོ་འདུག་ར་ད། ཁོང་ཁྱོད་ཡང་བསྐྱར་ཁོ་ནས་དྲིས་དགོས་ར། དངོས་གནས་ར་དེ། རྩེད་མོ་རྩེ་ཡིན་ད། ང་ཚོང་ཁང་ད་ད་ལྟ་ཏིས་བཙོང་ཡ་མེད་ད། ཨ་ལས་ད་ལྟ་དེ་སྤྱིར་བཏང་གི་ད་ང་བོད་ལ་ལོག་ཐུབ་ན་བཙོང་དགོས་བཙོང་དགོས། ཨོ་བོད་ལ་ ལོག་མ་ཐུབ་ན་ང་བཙོང་ཡ་མེད་ད། རེད་རེད་རེད། ང་ཚོ་གཉིས་ད་དཔེ་དགའ་སི་ར། དགའ་སི་ར། ཚོང་ཁང་བཙོང་ཡ་རེད། ཁོང་ཁྱོད། ཐེངས་མ་མང་པོ་སྐད་ཆ་དྲིས་སོང་། ཁྲི་གསུམ་རེད་ཟེར། ཁྲི་གསུམ་ལས་དེ་མུ་ཁེ་བ་ཡོད་ར། ཨ་ལས་ད་ཁོ་ར་ཚོང་ཁང་བཙོང་ཡ་རེད་མེད་ཟེར་ར། ཨ་ནི་དེ་ཚོ་ག་རེ་ཕུན་ཚོགས་ར། ད་དེ་པར་ཤིང་ང་ཚོ་བོད་ཀྱི་ད་རིག་གནས་ཟེར་ན་ད་བོད་ཀྱི་རྩ་ཆེ་ཤོས་འདྲ་བོ་ཞིག་ད་དེ་ཚོ་པར་ཤིང་དེ་ཚོ་རེད། ཨ་ལས་དེ་ཁོ་རང་བོད་ཀྱི་ཆོས་དང་རིག་གཞུང་ད་རིག་གཞུང་ནང་གི་རིག་གཞུང་རྩ་ཆེ་གཅིག་རེད། རྩ་ཆེ་ཤོས་ད་རིག་གཞུང་ང་ཚོ་ནམ་རྒྱུན་རྟག་པར་རེ་ཞིག་ང་ཚོ་རླུང་རྟ་བཏགས་ཡ་འོང་འདི་ར། ཨོ་རེད་རེད་རེད། དུས་རྒྱུན་དུ་རྟག་ རླུང་རྟ་དེ་ན་སྒྲོལ་མ་རྒྱལ་མཚན་རྩེ་མོ་ཨ་ནི་མང་པོ་ཡོད་རེད། སྔོན་མ་ངས་དེ་ཆུང་དུས་ནས་ལོ་18་19་དེ་ཡིན་ཏེ། ཨ་ནི་ཕ་ཡུལ་ལ་ང་ཚོ་དགོན་པ་ནང་ལ་པར་འདི་སྦྱང་མཁན་ཡོད་ན་དགེ་རྒན་གདན་འདྲེན་ཞུས་ཨ་ནི་སྦྱངས་པས། དེ་དུས་སྐབས་ལ་ང་ལོ་ཕལ་ཆེར་19་ཙམ་ཡིན་གྱི་རེད། དེ་དུས་ནས་སྦྱངས་ཡིན། ཨ་ནི་དེ་སྦྱངས་ནས་ལོ་བཅུ་གྲངས་ཙམ་འགྲོ་སོང་། དེ་ནས་ཕ་ཡུལ་ནས་ལྷ་ས་ལ་ཡར་ཡོང་ཡིན། ལྷ་ས་ལ་ད་ང་ཚོ་བཀའ་འགྱུར་ལས་ཁུངས་ཡོད་རེད། བཀའ་འགྱུར་ལས་ཁུངས་ནང་ལ་ཨ་ནི་ཡིག་ཚད་བཏང་དགོས་རེད། ཡིག་ཚད་བཏང་པར་བརྐོ་བྱས་ཡིན། ཨ་ནི་དེ་གཅིག་དེ་པར་ཤིང་དེ་ཚོ་ལ་ད་ལས་མང་པོ་ལས་བྱས་ཡོད་རེད། ཨ་ནི་དཔེ་ཆ་མང་པོ་རག་གི་མ་རེད། དེ་ནས་ལྷ་ས་དེ་དེ་ཁང་པ་གླ་དགོས་འདུག་ཁང་གླ་སྤྲད་དགོས་འདུག་ཨ་ནི་སོ་སོ་ཟ་ཡ་འཐུང་ཡ་དེ་ཚོ་འདང་གི་མི་འདུག་བཞག་བྱས་ནས་ཨ་ནི་ངས་ལྷ་ས་ལ་བར་སྐོར་ནང་ལ་ལྷམ་གོག་འདྲ་པོ་དང་གོས་ལོག་འདྲ་པོ་དང་དེ་འདྲའི་ཚོང་རྒྱབ་དེ་འདྲ་བྱས་བསྡད་ཡིན། དེ་ནས་རྗེས་སུ་ང་ཚོ་ད་པ་ཀི་ཁ་ད་ངའི་བླ་མ་དགེ་བཤེས་ལྷ་རམས་པ་ཅིག་ཡོད་རེད། རྒྱ་མིའི་བཙོན་ཁང་ནང་ལོ་15་20་ཙམ་བསྡད་རེད། ད་དེ་ང་ཚོ་པ་ཀི་ཁ་ད་ངའི་རེད། ཨ་ནི་དེ་ཅིག་དེ་ང་ལྷ་ས་བསྡད་བསྡད་དེ་ལོ་དྲུག་བདུན་འགྲོ་སོང་། དེ་ག་ཚོད་ལ་ངས་ལས་ཀ་བྱས་མེད། པར་བརྐོ་མེད། པར་ཤིང་གི་ཁ་ལག་རག་གི་མི་འདུག་ཨ་ནི་མ་བྱས་དེ་ཨ་ནི་དགེ་བཤེས་ལགས་སྙུང་འདྲི་བྱས་ཤག་ལབ་ནས་གོ་སོང་། ཨ་ནི་ང་ཕ་ཡུལ་ལྟ་ག་འགྲོ་ཡིན། ང་ཕ་ཡུལ་ལྟ་ག་འགྲོ་དེ་ཨ་ནི་དགེ་བཤེས་ལགས་ཀྱིས་ད་ཁྱེད་བཀའ་འགྱུར་ལས་ཁུངས་ནང་པར་བརྐོ་གི་ཡོད། པར་ཤིང་དེ་ཚོ་བཟོ་གི་ཡོད་གསུངས། ང་བཟོ་གི་མེད། དེ་གི་ཁ་ལག་རག་གི་མི་འདུག་ང་འདྲི་འདྲི་བྱས་བསྡད་ཀྱི་ཡོད། ཨ་ནི་དེ་གི་ཁ་ལག་རག་གི་འདུག་མ་ཟད་པར་ཤིང་བརྐོ་ན་ང་ཁ་ལག་རག་གི་མི་འདུག་ལ། བླ་མ་ལ་ཞུས་ཡིན་པ། བླ་མ་གིས་ད་དེ་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་ཨ་ནི་རྩ་ཆེ་ཤོས་ནང་གི་ཆེ་ཤོས་ཅིག་རེད། ད་དེ་ཁྱེད་ཀྱི་དང་པོ་དེ་སྦྱངས་དུས་ནས་ཨ་ནི་ང་ཚོ་དགོན་པ་གི་ཤིང་ལ་དེ་དཔེ་གོང་ཆེན་པོ་རེད། ད་དེ་ཚོ་འཕྲོ་བརླག་མ་འགྲོ་བ་ཡག་པོ་ཞིག་བརྐོ་ཡ་རེད། ཨ་ནི་ལོ་མང་པོ་ལ་ད་ལོ་བདུན་བརྒྱད་བརྐོ་ཡ་ཅིག་རེད། དེ་འདྲས་ཅིག་ལ་བརྐོ་རེད། ཨ་ནི་ཡག་པོ་ཤིང་རེད། ཨ་ནི་དེ་ཅི་དེ་ད་དེ་གཡུག་བཞག་ན་ཡོང་གི་མ་རེད། ཨ་ནི་དེ་གཡུག་བཞག་ན་ང་ཚོ་རིག་གཞུང་དཔེ་མི་སྲིད་ཀྱི་རྩ་ཆེན་པོ་རེད། ད་དེ་གཡུག་བཞག་ན་ཡོང་གི་མ་རེད། ཨ་ནི་ཁྱེད་དེ་ཡིན་གྱི་མིན་གྱི་ད་བཟོ། ཨ་ནི་དེ་བཟོ་ད། ཨ་ནི་ཁྱེད་རང་གི་ལྟོ་གོས་དང་དེ་ཚོ་ལ་དཀའ་ངལ་ཞེ་དྲག་འཕྲད་ཀྱི་མ་རེད། ཨ་ནི་ང་ཚོ་རིག་གཞུང་རྩ་ཆེན་པོ་རེད། ཨ་ནི་ད་དགོང་འཇིག་རྟེན་ཁ་ལ་བསྡད་ཡིན་ན་ཨ་ནི་སོ་སོ་ཆོས་སྒྲུབ་རེད། ཨ་ནི་ཤི་ན་ཕན་ཆེན་པོ་རེད། ཨ་ནི་དེ་ཡིན་གྱི་མིན་གྱི་འགྲོ་སོང་ཐེངས་མ་མང་པོ་སོང་ཟེར། ཨ་ནི་ངའི་བླ་མ་ལ་ལགས་སོ་ལགས་སོ། དེ་ནས་ཞེ་ཁས་ལེན་འདྲ་བོ་ཅིག་ད་ཆགས་སོང་། ཨ་ནི་དེ་ཅི་དེ་ད་པར་དེ་ཚོ་བརྐོ་བཟོ། དཔེ་ཆ་ནི་ཞེ་དྲག་རག་གི་མི་འདུག་དེ། དེ་ནས་ཨོ་ད་བླ་མ་སོང་ཚར་རེད། དེ་བོད་ཀྱི་རིག་གཞུང་ད་རྩ་ཆེན་པོ་ཅིག་རེད་བསམ་ནས་ཨ་ནི་སྡུག་རུས་རྒྱབ་བྱས་བཟོས་བསྡད་ཡོད། ད་ཕྱིས་སུ་ང་རྒྱ་གར་ནང་སླེབས་ནས་རྒྱ་གར་ནང་སླེབས་ནས་ངའི་དགེ་ཕྲུག་གསུམ་བཞི་ཡོད་རེད་ཤེས། བཞི་ལ་ངས་བསླབས་ཡིན། ཨ་ནི་དེ་ཚོ་གི་ཤིང་རེད། ཤིང་ནི་ཨ་ནི་ད་དཀའ་ལས་ཆེན་པོ་འདུག་ལས་དཔེ་ཆ་མང་པོ་རག་གི་མི་འདུག་ཨ་ནི་ལྟོ་གོས་ད་དེ་ཚོ་འགྲིག་གི་མི་འདུག་ལབ་ནས། ད་གསུམ་གི་གཡུག་ཚར་རེད། ཨ་ལས། ལས་བྱེད་ཡོད་མ་རེད། ལོ་བདུན་བརྒྱད་ཙམ་ལས་ཀ་བྱས་ཨ་ནི་གཡུག་ཚར་རེད། ཤིང་ཚ་ཡག་པོ་ཤིང་ཚ་དེ་གཡུག་ཚར་རེད། ད་ད་ལྟ་ང་དགེ་ཕྲུག་གཅིག་རང་གཅིག་བྱས་ཡོད་རེད། འདི་རེད། འདི་གི་ད་ལྟ་བྱེད་ཀྱི་ཡོད་རེད། ལས་བྱེད་ཀྱི་ཡོད་རེད། འདི་བོད་ཀྱི་རིག་གཞུང་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་ཆེད། ཨ་ལས་དགེ་ཕྲུག་འདི་ལྷག་ཡོད་ར། ཨོ་དགེ་ཕྲུག་འདི་ལྷག་ཡོད་རེད། འདི་གི་ལས་ད་ལྟ་བྱེད་ཀྱི་ཡོད་རེད་མ་ཟད་གཞན་དག་ཚང་མ་ག་བྱེད་ཀྱི་ཡོད་མ་རེད། དཀའ་ལས་ཁག་པོ་འདུག་ཨ་ནི་ཁྱེད་རང་འདི་དཀོན་གཉེར་འགྲོ་མི་ད་དེ་ལོ་གཞོན་པ་འགྲོ་ད་ཁ་ལོ་ད་ བྱེད་འདོད་ཡོད་པ་འགྲོ་ཡོད་ན་ཁྱོད་རང་གིས་ལབ་གི་ར། ད་འདི་ང་མ་འོངས་པ་ལ་མ་འོངས་པ་ལ་ཡང་ཁོང་ཚོ་སྦྱང་འདོད་འགྲོ་ཡོད་ན། གཞན་པ་དེ་ཚོ་གི་ད་ལོ་ཆུང་བ་དེ་འདྲའི་གི་སྦྱང་འདོད་བྱེད་ཨ་ནི་རིག་གཞུང་ཉར་ཚགས་བྱེད་ཡག་གི་འདི་འདྲའི་གི་ཆགས་སོང་ན་ང་ལབ་ཡག་གི་དཔེ་དགའ་བོ་ཡོད། ཨ་ལེ་ཨ་ལེ། སྔོན་མ་ང་དང་པོ་སླེབས་དུས་བཀྲ་ཤིས་ལྗོངས་ལ་ཨ་ནི་ལོ་ཡར་ཡར་ཕྱིན་ཆོག་10་15་འདུག་དེ་འདྲའི་གི་བ་ཤིང་བརྐོ་མཁན་ཡོད་རེད། ད་ད་ལྟ་ཡིན་ན་བ་ཤིང་བརྐོ་མཁན་རྐང་གཅིག་ཡོད་མ་རེད། ཚང་མ་ཤི་ཚར་ཤག་ཨ་ནི་འདི་གི་ཨ་ནི་དགེ་ཕྲུག་ཆུང་བ་དེ་ཚོ་ལ་བསླབ་ནས་ཨ་ནི་ཆུང་བ་དེ་ཚོ་གི་ད་དཀའ་ལས་ཁག་གི་འདུག་དེ་ལས་ཀ་བྱེད་ཡ་མ་རེད་ལབ་ནས་ཨ་ནི་རྩ་བ་ཉིད་ད་ལྟ་དགེ་ཕྲུག་འདྲ་པོ་རྐང་གཅིག་ཡོད་མ་རེད། ཨ་ལེ་ཨ་ལེ། ད་ང་ད་ལྟ་དགེ་ཕྲུག་བཞི་ལ་བསླབ་རེད། བཞི་རེད། གསུམ་ད་གཡུག་ཚར་རེད། ད་གཅིག་རང་གི་གཅིག་ལས་ཀ་ད་ལྟ་བྱེད་ཀྱི་ཡོད། ད་ལྟ་གཞུག་གུ་ཨ་ནི་ལོ་ཆུང་བ་དེ་ཚོ་གི་ང་ཚོ་རིག་གཞུང་འཛིན་སྐྱོང་བྱེད་ཡག་གི་ཆེད་དུ་ཨ་ནི་དེ་འདྲའི་སྦྱང་མཁན་ཡིན་ན་ང་བསླབ་ཡག་གི་དཔེ་དགའ་བོ་ཡོད། ཁོ་རང་འགྲོ་ཡོད་ན་དེ་བསླབ་པའི་དགའ་བོ་ཡོད་ལ། གལ་སྲིད་སྦྱང་འདོད་ཡོད་ན་ལོ་གཞོན་པ་དེ་ཚོ་ཡ་ཨ་ནི་ཁོ་རང་ལ་འབྲེལ་བ་བྱེད་རོགས་བྱེད། ཁོ་རང་གི་ཕོན་ནམ་བར་བཞག་བཞག་གོ་ར། དེ་ལ་མ་འོངས་པ་ལ་སྦྱང་འདོད་ཡོད་ན། ཨོ་ཀེ། ཨ་ནི་པ་ཤེ། སྔོན་མ་ང་ཚོ་དེ་ལ་རྡོ་རྗེ་གླིང་ནས་ཡིན་ལབ་ནས་བླ་མ་ཅིག་ཕེབས་སོང་། བླ་མ་དེ་གིས་དེ་ནས་ཁོ་ཚོ་དགོན་པ་ལ་དེ་ནས་དྭ་ཕྲུག་དང་དེ་ཚོ་ལ་ཡང་ཨ་ནི་ང་ཚོ་གི་རིག་གཞུང་དཔེ་མི་སྲིད་རྩ་ཆེན་པོ་རེད་ཤག་ཨ་ནི་དེ་འཛིན་སྐྱོང་བྱེད་ཡ་ཆེད་དུ་མི་ཉམས་གོང་འཕེལ་ཡོང་ཡ་ཆེད་དུ་ཨ་ནི་ཁྱེད་བསླབ་རོགས་བྱེད་ཀྱི་དགེ་ཕྲུག་དགེ་རྒན་འདྲ་པོ་བྱས་ནས་ཨ་ནི་དེ་ཚོ་བསླབ་རོགས་བྱེད་ཀྱི་ལབ་སོང་། ང་དཔེ་ཧ་ཅང་དགའ་སོང་། ད་ངས་དངོས་གནས་ད་དེ་ཚོ་བྱེད་ཡ་རག་ན་ཨ་ནི་ང་ལ་ཡ་བསྡད་ས་ཁང་པ་ཅིག་དང་ཨ་ནི་ཟ་ཡ་ཁ་ལག་ཉལ་ས་དེ་ཡོང་ན་དེ་གཞན་དག་ཁག་པོ་ཅིག་མི་དགོས། ངས་བསླབ་ཡ་གི་འདོད་པ་ཡོད་ཟེར་ཞུས་ཡིན། དེ་ཞུས་ཡིན་དེ་དེ་རྗེས་ལ་དེ་ནི་བླ་མ་དེ་གོ་ཡ་ཚོར་ཡ་ཅི་ཡ་མི་འདུག་ཨ་ལེ། ཨོ་དེ་དེ་འདྲ་རེད། དེ་ཚོ་པ་ཤིང་དེ་ཚོ་ད་དཔེ་མི་སྲིད་གི་ད་ང་ཚོ་ཕ་ཡུལ་ནས་ཡིན་ན་ད་བཀའ་འགྱུར་བསྟན་འགྱུར་ཨ་ནི་ཐར་མདོ་ཨ་ནི་དེ་ན་གདུགས་དཀར་ཨ་ནི་སྒྲོལ་མ་འདྲ་མི་འདྲ་ཡོད་རེད། ད་དེ་ཚོ་ཚང་མ་ངས་ཨོ་དེ་ཚོ་དེ་འདྲས་བཟོ་གི་ཡོད། ཨ་ལེ། ད་ནི་དེ་པ་ཤིང་དེ་ཁྱོད་རང་གིས་ནི་དེ་འདྲ་བཟོ་གི་ར། ཨ་ནི་བཟོ་དུས་ག་དུས་དེ་ཡང་མི་ལ་ཉོ་མཁན་ཡོད་ན་བཙོང་གི་ར། ཉོ་མཁན་ཡོད་ན་བཙོང་གི་རེད། འདི་ད་དེ་ཚོ་བཙོང་ན་ནི་གོང་ཚད་དེ་གཅིག་ལབ་རོགས་བྱེད་ན་ཁྱོད་ཡག་པོ་ཡོད་ས་རེད། ཡང་མི་ཉོ་མཁན་ཡོད་ན། ཨོ་ད་རྒྱལ་མཚན་རྩེ་མོ་འདྲ་བོ་ཅིག་ལྷུན་སོང་ན། ག་འདི་རེད། རྒྱལ་མཚན་རྩེ་མོ། 7000་ཙམ་རེད། ཨ་ནི་མ་ཎི་ཆེན་པོ་དེ་ཡིན་ན་8000་ཙམ་བཙོང་ཡོད། ཨ་ནི་དེ་ནི་ཚེ་ལྷ་སྣང་ས་རེད། ཚེ་ལྷ་སྣང་ས། ཨོ་དེ་ལ་སྒོར་མོ་8000་བྱས་ཡོད། དེ་ཤིང་དང་ད་བཟོ་ཡ་དང་དཀའ་ལས་དང་ཅི་དང་ཁོང་ཞེ་སྡང་གས་ཡོད་མ་རེད། ད་ཀུ་ལི་འདྲ་བོ་ཡིན་ན་ཀུ་ལི་གི་ཉི་མ་གཅིག་ལ་ལས་ཀ་བྱས་ན་སྒོར་མོ་300་དེ་ཡོད་ན་དེ་འདྲ་འདྲ་ཡིན་ཟེར་ངས་རྩིས་རྒྱག་གི་མེད། ཨ་ནི་པ་ཤིང་ཤིང་དང་བཟོ་ཡ་དང་ཨ་ནི་ཡི་གེ་དེ་ཚོ་ཡང་པར་ལོག་རྒྱག་ཡ་འདྲ་བོ་དང་དེ་ཚོ་སྐུ་ཚེ་མང་པོ་འགྲོ་དགོས། དེ་ཚོ་ཕར་ཕུད་ཨ་ནི་སོ་སོ་ཉི་མ་ལ་སྒོར་མོ་300་400་དེ་འདྲའི་ཉིན་ལ་མ་ཟད་དེ་གོང་གཞན་དག་གི་དེ་གོང་ཚད་འདི་འདྲའི་གལ་ཆེན་པོ་དེ་འདྲ་རྒྱག་ཡ་དང་ཅིག་དེ་འདྲའི་རྒྱུན་ཅིག་མེད། རེད་རེད་རེད། འདི་རུ་གཅིག་བཟོ་ཡ་ལ་ག་ཚོད་འགོར་གྱི་རེད། ད། དེ་འདྲའི་གཅིག་འདི་རུ་གཅིག་པ་ཤིང་གཅིག་བཟོ་ཡ་ལ། འདི་འདྲ་བོ་ཅིག་ཡིན་ན་རི་མོ་དང་འདི་ཚོ་ཏོག་ཙམ་མང་པོ་ཡོད་དེ་ཉི་མ་27་ཅན་འགོར་གི་རེད། དཔེ་མང་པོ་འགོར་གི་ད། ཨོ་ཉི་མ་མང་པོ་འགོར་གི་རེད། ཉི་མ་27་ལབ་ན་ད་ཟླ་བ་གཅིག་འགྲོ་ར། ཨོ་ཟླ་བ་གཅིག་འགྲོ། སྒོར་མོ་8000་ལབ་ན་ཨ་ནི། ཨོ། དཀའ་ལས་ཡོད་གི་ད། ཨོ། གོང་རག་མི་འདུག་ཞེ་དྲག་གོང་ཆུང་ཆུང་རེད། གོང་ཆུང་ཆུང་། གོང་ཆུང་ཆུང་རེད་ཤག་གོང་ད་དཔེ་ཆུང་ཆུང་། ད་གོང་ཆུང་ཆུང་ཡིན་ན་ད་ངས་ཡིན་ན། ཟ་ཡ་འཐུང་ཡ་འདྲ་ལྟོ་གོས་འགྲིག་སེ་བྱུང་སོང་ན་དེ་ནི་འགྲིག་གི་རེད་བསམ། དེ་ག་རེ་ཟེར་ན་ང་ཚོ་གི་ནང་པ་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནི་གསུང་གི་རེད། རེད་རེད། ད་དེ་ཚོ་ཡག་པོ་ཆགས་སོང་ན་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་ཐོགས་རེད་བསམ་ན་དེ་འདྲའི་གི་ཀུན་སློང་ཁུར་བྱས་ནས་སོང་ཡོད་ལ། ཁོ་རང་འགྲོ་ཡིན་ན་འདི་ད་དར་ལྕོག་རྒྱག་ར། ད་དར་ལྕོག་རྒྱག་ཨ་ནི་མི་གི་ལྟ་གི་ར་ར། ཨོ། ཚང་མ་ལ་ཕན་ཐོགས་ར་ར། རེད་རེད། འདི་བྱས་ནས་ཁོ་རང་གི་གོང་དཔེ་ཞེ་དྲག་ཚོགས་རྒྱག་མི་འདུག་ཏག་ཏག་རེད་ཤག་དཔེ་བྱས་ན་ང་ཚོ་ཟླ་བ་གཅིག་ལས་ཀ་བྱས་ན་དེང་སང་15000་20000་འདྲ་བོ་ཡོད་ར། ཁོ་རང་8000་འགྲོ་ར། ད་དཀའ་ལས་རྒྱག་བ་ར་ཞུ་ཡག་པོ་དཔེ་རེད་ཤག་ངའི་བསམ་པ་ལ་ག་དུས་སུ་པ་ཤིང་ཟེར་མཁན་དེ་གོང་ཆེན་པོ་རེད། གོང་ཆེན་པོ་ཡིན་དུས་སྐབས་སུ་ངས་ཁྲི་ནས་ཡར་ལ་ཡིན་གྱི་རེད་རྐྱང་རྐྱང་དྲན་སོང་ད། ཁྲི་ནས་ཡར་ལ་ཡིན་གྱི་རེད་དྲན་སོང་། ཁྲི་ནས་ཡར་ལ་རེད་མི་འདུག་གོང་ཆུང་ཆུང་རེད་ཤག་ཨ་ནི་ཁྱེད་རྣམ་པ་ཚོ་ཉོ་བ་སླེབས་ན། ཨོ་ཁེ། ནི་རྣམ་པ་ཚོ་དེ་ལ་ནི་ཁོ་རང་གི་ཚོང་ཁང་ངས་ད་ཅི་ལབ་ས་དེ་ལ་ཡོད་རེད། ནི་པ་ཤིང་གོང་ཚད་འདི་རང་ར་ད། ཨོ། ཨོ་ཁེ། ཨ་ནི་གཞན་པ་ཅ་ལག་ག་རེ་ཡོད་རེད་ཁྱེད་ཚོ་ལ། ད་གཞན་དག་ཅ་ལག་ཟེར་ན་ད་ཁ་བཏགས་འདྲ་བོ་དང་དར་ལྕོག་འདྲ་བོ་དང་ཨ་ནི་ཤོག་བུ་འདྲ་བོ་དང་དེ་ནི་ཕྱུ་ར་འདྲ་བོ་དང་གཙང་པོ་འདྲ་བོ་དེ་འདྲ་ཡོད། ཨོ་ཁེ། ད་དེ་ལ་བིར་ལ་ད་རྡ་རམ་ས་ལ་ད་ག་བ་སླེབས་རྒྱུ་ཚང་མ་ཡོད། དེ་ལ་ཆ་ངེས་ཆུ་ངེས་མཁོ་ཆས་རིགས་ཚང་མ་ཁོ་ཚོ་ལ་ཡོད་ར། རླུང་རྟ་དང་དར་ལྕོག་དང་ཁ་བཏགས་དང་། འདི་ལ་དེ། མཆོད་མེ་གི་གདུང་འདྲེ་ཡ་འདི་ཚོ་འདུག་ཨ་ནི་སྤོས་འདུག་ཨ་ནི་ད་སྐུད་པ་དང་ཚང་མ་འདུག་ཡ། ད་ག་རེ་དགོས་ན་ཡ་ཚང་མ་འདུག་དེ། སྐྲ་དེ་ས་ན་སྐྲ་བསྡམ་མེད་འགྲོ་མེད་ན་ཡ་སྐྲ་བསྡམ་མེད་འདི་ཁོང་རྙིང་པ། ཚང་མ་འདུག་ཡ། ཚང་མ་འདུག་དེ། སྟོན་གོ་ར་ད་ཚང་མ་སྟོན་གོ་ར་དེ། སྐྲ་ཀ་ལ། ཁོ་རང་དེ་བི་རི་འཐེན་ཡོད་ན་བི་རི་བི་འདུག་གོང་ཆུང་ཤོས་ར་ད་ཐ་མ་རིག་ན་ཡ། ཨ་ནི་དེ་སི་པའི་སི་ར་མེན་ཟ་ཡིན་ན་འདུག་ཨ་ནི་སུ་པན་འདུག་ཨ་ནི་མེ་གི་འདུག་གོང་ཆུང་ཤོས་ཡང་མེ་གི་འདི་རེད་ཡ། ཨ་ནི་ཐུག་པ་འདུག་ར་ཐུག་པ། རྩམ་པ། རྒྱ་མི་རྔན་པ། ང་ཚོ་ཇ་བེ་ཇ་ཡ་འདི། ཇ་བེ་ཇ་ཟེར་ཡ་འདི་འདུག་ལེ། ཨོ་ཁེ་དེ། འདི་ལ་སླེབས་རོགས་བྱེད་ར་ནི་ཁོ་རང་ཚོང་ཁང་ཆུང་ཆུང་ཡོད་རེད་ར། ཡིན་ན་ཡང་ཚང་མ་ར་ཡི་རེད་ཡ་ཁྱེད་རྣམ་པ་ཚོ་ལ། འདི་ལོ་ཀེ་ཤན་འདི་ལ་རེད་ད། ད་ཅི་སྟོན་ཡིན་པ། འདི་ཉིད། ཝེ་ར་ཀི་ཀེ་ཧྥེ། མ་ལི་ལི་འགྲོ་ས་ལམ་ཁ་པ་དེ་ཏི་ལོ་ར་འགྲོ་ས་ལམ་ཁ། ཨོ་ཁེ་ད་ཁོ་རང་ལ་སི་ར་ད་ལྟ་ལ་ཡིན་པ། སབ་སི་ཀ་རའིབ་ད་ཉིན་ལྟད་མོ་དེ་ཉིན་འདི་ཚོ་ལ། གལ་སྲིད་བིར་ལ་སླེབས་ན། ཨ་ནི་དེ་ཚོང་ཁང་ནང་ལ་དེ་པར་ཤིང་དང་ཚང་མ་ཉོ་ཡ་དོ་ཡ། ཨ་ནི་ཁོ་རང་གི་ལ་སོ་ཡ་གལ་སྲིད་སྦྱང་འདོད་ཡོད་ཉིན་ཡོད་ན། ལ་ཡིན་པ་ཅོ་ཅོ། ཨོ་སྦྱང་འདོད་ཡོད་ན་ལོ་ཆུང་བ་འདི་གི་ཨ་ནི། ཨོ་ང་ཚོ་ཞེ་ཡོང་རྗེས་ཨ་ནི་སྦྱང་ན་འགྲིག་གི་རེད་ལབ་ཡ་གི་དེ་བ་ཡོད་ང་ཚོ་རིག་གཞུང་ད། མ་འོངས་རྒྱུན་འཛིན་ཡོང་ཡ་ཆེད་དུ་ཨ་ནི་འདི་འདྲའི་སྦྱང་མཁན་ཡོད་ན། ཨ་ནི་ངས་ལབ་ཡ་གི་དེ་བ་ཡོད་ཅེས་ནས་ཤོད་ཡ་ཡིན། ཨ་ནི་ཚང་མ་གི་ཨོ་འདི་ལྟད་མོ་གཟིགས་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་ཡོད། ཨོ་ཁེ་ཨ་ནི་ཁོ་རང་གིས་གསུངས་པ་ནང་བཞིན་ཡ་ཨ་ནི་གལ་སྲིད་སྦྱང་འདོད་ཡོད་ན་ངས་ཁོ་གི་ཕོན་ནམ་བར་བཞག་བཞག་གོ་ཁོ་རང་གིས་ཨ་ནི་ཁྱེད་རང་ཚོ་འབྲེལ་བ་བྱེད་རོགས་བྱེད། ཨ་ནི་པར་ཤིང་ཉོ་མཁན་ཡོད་ན་དེ་ལ་བཙོང་ཡ་ཡོད་རེད་ག་ཚོད་དགོས་དགོས་ར། གོང་པའི་ཏག་ཏག་ཡ་སྒོར་མོ་8000། ཨ་ནི་ཉོ་མཁན་ཡོད་ན་འབྲེལ་བ་བྱེད་རོགས་བྱེད་ཕོན་ནམ་བར་བཞག་བཞག་གོ། ཨོ་ཁེ། ཨོ་ཁེ་ཨ་ནི་བརྙན་ཐུང་འདི་ཡ་འདི་ག་རང་མཚམས་བཞག་ཡ་ར་ཨ་ནི་ཚོང་ཁང་འདི་ཨ་ནི་ཁོ་རང་འདི་ཅ་ལག་སྣ་ཁ་སྣ་ཚང་མ་འདུག་ར། འདི་ཉིད་ལ་ང་ཚོ་གཉིས་ཀྱིས་ཏིས་ཧར་ཚ་བོ་སྦྱངས་ཤིག་ར་བཙོང་ཡ་རེད་ལབ་ཡ་དེ་ཡ་འདི་རྫུན་མ་རེད་དོ་ཡ་ཨ་ནི་ཚང་མ་ཁོང་ཁྲོ་མ་ཟ་རོགས་བྱེད་ལབ་ཡ་ར། བཙོང་ཡ་རེད་མི་འདུག་ཁོ་རང་གིས་རྗེས་མ་ཁོ་བོད་ལ་སླེབས་ན་བོད་ལ་ཕར་འགྲོ་ན་ཨ་ནི་ཁོ་རང་བཙོང་གི་ཡིན་ལབ་ཟེར་ར། ར་བ་བོད་ལ་འགྲོ་ན་བཙོང་གི་ཡིན་ལབ་ཟེར་ར། ཨ་ནི་བརྙན་ཐུང་དེ་འདི་ག་རང་མཚམས་བཞག་ཡ་ཨ་ནི་ཁོ་རང་ལ་གལ་སྲིད་པར་ཤིང་འབྲེལ་བ་བྱེད་ཡོད་ན་ཁོ་རང་ལ་འབྲེལ་བ་བྱེད་རོགས་བྱེད། ངས་ཕོན་ནམ་བར་བཞག་བཞག་གོ་པར་ཤིང་ཉོ་མཁན་ཡོད་ན་ཨ་ནི་པར་ཤིང་སྦྱང་འདོད་ཡོད་ན་ཁོ་རང་ལ་འབྲེལ་བ་བྱེད་རོགས་བྱེད་ཕོན་ནམ་བར་བཞག་བཞག་གོ་ར། ཨོ་ཁེ་ཨ་ནི་བརྙན་ཐུང་འདི་ག་རང་མཚམས་བཞག་ཡ་ཨ་ནི་ཚེ་རིང་ལོ་བརྒྱ། ཨོ་ཁེ་ཨ་ནི་ལགས་སོ་དེ་རིང་ཁོ་རང་བྱས་ཡ་ར། ཨོ་ཚེ་རིང་ཨ་ནི་ཚང་མ་ཐམས་ཅད་ཚེ་རིང་ ལག་པ་ཆེན་པོ་དེ།